ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཁམས་པ་ཕུན་གྲོགས་ཡིན། ངས་དེ་རིང་འདི་ནས་ཁྱེད་རྣམ་པའི་སྙན་ལམ་དུ། མ་ཧཱ་པཎྜི་ཏ་ཆེན་མོ་ཀུན་མཁྱེན་བླ་མ་བཀྲ་ཤིས་བསྟན་པ་རབ་རྒྱས་མཆོག་གི་མཛད་རྣམ་མདོར་བསྡུས་ཤིག་ཞུས་ན། མ་ཧཱ་པཎྜི་ཏ་ཆེན་མོ་ཀུན་མཁྱེན་བླ་མ་བཀྲ་ཤིས་བསྟན་པ་རབ་རྒྱས་མཆོག་ནི། བོད་རབ་བྱུང་16་པའི་ལྕགས་ཁྱི་སྟེ། སྤྱི་ལོ་1770་ལོར་བོད་མདོ་དབུས་ཁམས་གསུམ་གྱི་ཡ་གྱལ་མདོ་ཁམས་སྨད་ཀྱི་ས་ཆ་ལྷ་ཐོ་རལ་གཞུང་རིག་པའི་འབྱུང་གནས་གཞི་ཆུང་སྒང་དུ། ཡབ་ནོར་བུ་རྒྱལ་མཚན་དང་བཀྲ་ཤིས་རྣམ་རྒྱལ་སྐུ་མཆེད་གསུམ་དང་། ཡུམ་བསོད་ནམས་ཀླུ་མོ་བཅས་ཀྱི་སྲས་སུ་སྐུ་འཁྲུངས། དགུང་ལོ་30་གི་ཐོག་གངས་ཅན་གྲུབ་བརྒྱའི་གཙུག་རྒྱན་རྗེ་བཙུན་གཉིས་པར་གྲགས་པའི་གྲུབ་ཆེན་ཀརྨ་ནོར་བུས་བུ་འདི་བསྟན་པ་ལ་ཕན་ཐོགས་པ་ཅིག་ཡོང་གསུངས་ནས་མཚན་ལ་བསྟན་པ་རབ་རྒྱས་ཞེས་གསོལ། དགུང་ལོ་6་གི་ཐོག་སྟེ་སྤྱི་ལོ་1976་ལོར་དགེ་སློང་དངོས་གྲུབ་དང་བཀྲ་ཤིས་དར་རྒྱས་གཉིས་ཀྱི་མདུན་ནས་ཡི་གེ་འབྲི་ཀློག་གཉིས་ལ་སྦྱང་བརྩོན་མཛད་ཅིང་། རིང་པོར་མ་འགོར་བར་འབྲི་ཀློག་གཉིས་ཀྱི་རྐང་ལེགས་པར་ཚུགས། སྤྱི་ལོ་1984་ལོར་ཁམས་ཀྱི་ཆོས་སྡེ་ཆེན་མོ་ཁམས་འཛི་སྒར་བཀྲ་ཤིས་ཆོས་གླིང་དུ་ཆིབས་བསྒྱུར་གནང་ནས། དོན་བརྒྱུད་དབྱར་རྔ་པའི་འབྲུག་ལུགས་དཀྱིལ་འཁོར་13་གྱི་འདོན་གདངས་དབྱངས། འབུད་རྡུང་དཀྲོལ་གསུམ། གཏོར་བཟོ་གར་འཆམ། ཐིག་རྡུལ་ཚོན་སོགས་ལ་ཤིན་ཏུ་མཁས་པར་གྱུར། སྤྱི་ལོ་1988་ལོ་སྟེ་དགུང་གྲངས་18་སྐབས་ལུང་རྟོགས་ཡོན་ཏན་གྱི་མངའ་བདག་སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དོན་གྱི་སླད་དུ་མཚན་ནས་སྨོས་ན། མཁན་ཆེན་རྡོ་རྗེ་འཆང་འཇམ་དཔལ་དོན་བརྒྱུད་ཉི་མ་མཆོག་མཉེས་པ་གསུམ་གྱི་སྒོ་ནས་ཚུལ་བཞིན་དུ་བསྟེན་ཏེ། རྒྱ་འགྲེལ་གཞུང་ཆེན་13་གཙོས་པའི་རྒྱ་གཞུང་གི་སྐོར་དང་། ནང་བརྟག་རྒྱུད་གསུམ། སུམ་རྟགས་སྙན་གསུམ། རྩིས་དཀར་ནག་ལྷག་པར་གངས་ཅན་གྱི་ལྗོངས་འདིར་ལོ་ཙཱ་ཀུན་གྱི་རྒྱལ་མཚན་གྱི་ཏོག་ལྟར་མངོན་པར་མཐོ་བའི་མངའ་བདག་མར་པ་ཡབ་སྲས་ཀྱི་མན་ངག་གསེར་བཙོ་མའི་ཡང་སྙིང་། གསང་ཆེན་རྡོ་རྗེ་ཐེག་པའི་གདམས་ངག་མར་གྱི་སྙིང་ཁུ་ལྟ་བུའི་ཕྱག་ཆེན་གྱི་ཆོས་སྐོར་དང་། དོ་ཧའི་རྡོ་རྗེ་མགུར་དབྱངས་སོགས་ཞལ་གདམས་མན་ངག་གི་ཕུང་པོ་ལྷག་ལུས་མེད་པར་བུམ་པ་གང་བྱོའི་ཚུལ་དུ་གུས་རྟག་སྦྱོར་གསུམ་གྱི་སྒོ་ནས་སྦྱང་བརྩོན་མཐར་ཕྱིན་པར་མཛད། གཞན་ཡང་སྔ་འགྱུར་རྙིང་མ་བ། དཔལ་ལྡན་ས་སྐྱ་པ། རི་བོ་དགེ་ལྡན་པ་སྟེ། མདོར་ན་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་རྣམས་ཀྱི་མདུན་ནས་གཞུང་ཆེན་བཅུ་ཕྲག་གསུམ་ལས་བརྒལ་བ་གསན་བསམ་སྒོམ་གསུམ་མཛད། སྒྲ་རིག་མཁས་པའི་དབང་པོ་མཁས་དབང་ཁྲོ་རུ་ཚེ་རྣམ་མདུན་ནས་དབྱངས་ཅན་སྒྲ་མདོ། མཁས་དབང་ཉི་མ་ཚེ་རིང་མདུན་ནས་སྡེབ་སྦྱོར་རིན་ཆེན་འབྱུང་ལྡན། མཁས་དབང་སྐལ་བཟང་གི་མདུན་ནས་ཙནྡྲ་པ་དང་ཀ་ལཱ་པ། གསོ་རིག་མཁས་དབང་འཇམ་ཆུང་མདུན་ནས་རྒྱུད་ཀྱི་ཆབ་གསང་དང་སྔོ་སྨན་ངོས་འཛིན་གྱི་ལག་ལེན་བཅས་ལ་སྦྱང་བརྩོན་མཐར་ཕྱིན་པར་གྱུར། ཐུགས་རིག་མཁྱེན་པའི་ཉི་མ་རབ་ཏུ་གསལ་བས་ཞོགས་ཐུན་རེ་ལ་ཤོག་ལྷེ་མདའ་ཚད་མ་ལྔ་རེ་ཐུགས་འཛིན་ཐུབ་པའི་སྐྱེས་སྟོབས་རིག་པའི་རྣོ་སོ་རབ་ཏུ་མྱུར་ལ། སྦྱངས་སྟོབས་ཤེས་རབ་ཀྱི་གཞུ་རྒྱུན་རབ་ཏུ་བརྟན་པས་ཤེར་ཕྱིན་མདོ་སྡུད་པ། ནང་བརྟག་རྒྱུད་གསུམ། གཞུང་ཆེན་13་གཙོས་པའི་གཞུང་ལུགས་27་གྱི་རྩ་བ་ཐུགས་འཛིན་གནང་ཞིང་དད་གུས་ཟོལ་མེད་ཀྱི་ངང་ནས་དཔལ་ལྡན་བླ་མ་དགྱེས་པའི་མཆོད་སྤྲིན་དུ་བློ་སྦྱོང་ཕུལ། མདོ་རྒྱུད་མན་ངག་གི་གཞུང་བཟང་རྒྱ་མཚོ་ལྟ་བུའི་གུས་རྟག་སྦྱོར་གསུམ་གྱི་ངང་ནས་གསན་བསམ་དཔྱིས་ཕྱིན་པར་མཛད། དགུང་གྲངས་ཉུང་ཞིང་དུས་ཡུན་ཐུང་ཐུང་ཞིག་གི་ལམ་ནས་བཅུ་ཕྲག་རིག་པའི་གནས་གང་ལ་ཡང་ཆགས་ཐོགས་མེད་པར་མཁྱེན། དགུང་ལོ་24་སྟེ་སྤྱི་ལོ་1994་ལོར་མཁན་ཆེན་རྡོ་རྗེ་འཆང་འཇམ་དཔལ་དོན་བརྒྱུད་ཉི་མ་མཆོག་དང་མཁས་དབང་ཁྲོ་རུ་ཚེ་རྣམ་གཙོས་པའི་དམ་པ་རྣམས་ཀྱིས་མི་འཇིགས་གདོང་ལྔའི་ཁྲི་འཕང་མཐོན་པོར་མངའ་གསོལ་མཛད་ནས་མ་ཧཱ་པཎྜི་ཏ་ཆེན་པོའི་མཚན་གྱི་ཅོད་པན་གསོལ། སྤྱི་ལོ་1996་ལོར་ཅོག་གྲྭ་ཆོས་ཀྱི་སེང་གེའི་གདན་ཞུའི་འོག་ཀུན་མཁྱེན་པདྨ་དཀར་པོ་དང་སེམས་དཔའ་རིན་ཆེན་དཔལ་བཟང་སོགས་ཀྱིས་བྱིན་གྱིས་བརླབས་པའི་གདན་ས་སྟེ། འབྲུག་ལྡིང་པོ་ཆེ་དོན་གྲུབ་མཐོང་སྨོན་གླིང་དུ་ཞབས་སོར་མངོན་པར་འཁོད་དེ། བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ལུང་རྟོགས་བསྟན་པའི་དར་ཆེན་ཆེས་ཆེར་བསྒྲེངས། སྤྱི་ལོ་1997་ལོར་ལུང་རིགས་སྣ་བོའི་དགའ་ཚལ་གདན་ས་སེམས་འགྲེལ་གཙོས་པའི་གྲྭ་ས་དུ་མར་གཞུང་ཆེན་བཀའ་པོད་དང་འབྲེལ་བའི་རྒྱལ་པོ་མཁས་གྲུབ་དམ་པའི་གསུང་གསང་གི་སྒོ་ནས་གྲྭ་སྐོར་གྱི་དམ་བཅའ་ཤིན་ཏུ་བརྟན་པོར་བཞག་ནས་ལུང་རིགས་སྣ་བོའི་བང་སོ་ཅེས་པའི་མཚན་གྱི་སྙན་པ་ཐོབ་སྟེ་ཕན་ཚུན་དག་སྣང་གི་མེ་ཏོག་རབ་ཏུ་རྒྱས། སྤྱི་ལོ་2005་ལོ་སྟེ་དགུང་གྲངས་35་སྐབས། ཆོས་ཕུག་དགོན་མཆོག་སྤྲུལ་བསྟན་འཛིན་དར་རྒྱས་མཆོག་གིས་གདན་ཞུའི་ཐུགས་ཁུར་དང་གདན་ས་འདེབས་སའི་གནས་གཞི་བཅས་ལ་ས་རོགས་བླ་མའི་འོག་མདོ་ཁམས་སྒང་དྲུག་སྟེ་འབྲི་ཟླ་ཟལ་མོ་སྒང་གི་ཆར་གཏོགས་ཁམས་ནང་ཆེན་ཆོས་ཀྱི་ཞིང་འདིར་སྔོན་སྨོན་ཐུགས་བསྐྱེད་བཟང་པོས་ཉེ་བར་དྲངས་པའི་བཀའ་བརྒྱུད་པའི་ཆོས་གྲྭ་ལུང་རིགས་སྣ་བོའི་དགའ་ཚལ་འོད་གསལ་ཕྱག་རྒྱ་ཆེན་པོའི་གླིང་ཞེས་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་འཛིན་སྐྱོང་སྤེལ་བའི་ལུང་རིགས་ཀྱི་ལྟེ་གནས་རྟེན་བརྟེན་པ་དང་བཅས་པ་གསར་དུ་གསར་འདེབས་མཛད། དེར་འདུས་ཀྱི་དགེ་འདུན་གྱི་སྡེ་རིན་པོ་ཆེ་ལ་འདུལ་བ་གཞི་གསུམ་གྱི་ས་གཞི་ནས་བཟུང་སྟེ་གསང་སྔགས་རྡོ་རྗེ་ཐེག་པའི་ལམ་རིམ་གྱི་མན་ངག་དང་བཅས་པ་ལ་འཆད་རྩོད་གཉིས་ལྡན་གྱི་སྒོ་ནས་ཐུགས་རྩིས་སྐྱོང་བཞིན་ཡོད། དམིགས་བསལ་དུ་དུས་བཞི་དང་འབྲེལ་བའི་ཆོས་ཚོགས་ཆེན་མོ་ཞིག་ཀྱང་གསར་འཛུགས་གནང་སྟེ། དེ་ཡང་གཞུང་ཆེན་བཀའ་པོད་རྣམས་འཆད་རྩོད་དང་འབྲེལ་བའི་དཔལ་མཉམ་མེད་བཀའ་བརྒྱུད་དབྱར་ཆོས་ཆེན་མོ། མར་ལུགས་རྒྱུད་སྡེ་རྒྱ་མཚོ་མན་ངག་དབང་ཁྲིད་དང་འབྲེལ་བའི་བཀའ་བརྒྱུད་དཔྱིད་ཆོས་ཆེན་མོ། སུམ་རྟགས་དག་སྙིང་དང་ལོ་རྒྱུས་སྒྲ་གཞུང་དང་འབྲེལ་བའི་བཀའ་བརྒྱུད་དགུན་ཆོས་ཆེན་མོ། ཕྱག་རྒྱ་ཆེན་པོའི་ཐུན་མོང་དང་ཐུན་མིན་གྱི་ངང་ནས་ཚོགས་བསགས་སྒྲིབ་སྦྱོང་དང་འབྲེལ་བའི་བཀའ་བརྒྱུད་སྟོན་ཆོས་ཆེན་མོ་སྟེ། མིང་དོན་མཚུངས་པའི་དམ་ཆོས་ཀྱི་ས་གཞི་གནང་དང་གནང་བཞིན་པའོ། གཞན་ཡང་དམ་པ་ཁོང་གི་དྲིན་གྱིས་འཚོ་བའི་ལུང་རྟོགས་ཀྱི་ཆོས་སྡེ་བཅུ་ཕྲག་ལས་བརྒལ་བ་ཞིག་ལ། འཆད་རྩོད་རྩོམ་གསུམ་གྱི་འཆད་ཉན་གྱི་རྐང་ལེགས་པར་བཙུགས་ནས་བཤད་སྒྲུབ་བསྟན་པའི་འབྱུང་ཁུངས་སུ་བསྐྲུན། དམ་པ་གང་ཉིད་ནི་བརྒྱུད་པ་གསེར་གྱི་ཕྲེང་བ་ལ་དམ་སེལ་གྱི་གཡའ་ཡིས་མ་གོས་པའི་བརྒྱུད་གསུམ་བླ་མའི་བྱིན་རླབས་ཀྱི་ཆུ་བོ་གཅིག་ཏུ་འཁྱིལ་བའི་བརྒྱུད་པ་ཁུངས་གཙང་བ། བློས་བྱས་ཀྱི་ལྟ་བས་མ་བསླད་པར་འོད་གསལ་ཕྱག་རྒྱ་ཆེན་པོའི་ལྟ་བའི་གདེང་དང་ལྡན་པ། བླུན་སྒོམ་ཨུ་ཚུགས་རྒད་པོའི་མུན་སྒོམ་དྲི་མས་སྟོང་ཞིང་ཆོས་དྲུག་སྒོམ་གྱི་ཉམས་ཀྱིས་སོགས་པ། ཐོ་ཅོ་གྲིབ་རྫུན་གྱི་ངན་ཞེན་གཡའ་དང་བྲལ་ཞིང་དམ་ཆོས་འདུལ་ཁྲིམས་ཀྱི་སྤྱོད་པ་པདྨའི་སྦུབས་ལྟར་གཙང་བ། གཞུང་བཟང་མན་ངག་གི་ཐུགས་རྒྱུད་བརླན་ལ་རྣམ་དཔྱོད་ཀྱི་རྩལ་ཁ་འབར་བ། ལུང་རིགས་གཟི་བརྗིད་ཀྱི་དཔུང་བཟང་མཐུག་ལ་དམིགས་མེད་བྱམས་བརྩེའི་འཛུམ་གྱིས་འགྲོ་ཀུན་བུ་བཞིན་བསྐྱངས་བ། མདོར་ན་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། གཉིས་དོན་དུ་མཁས་བཙུན་བཟང་གསུམ་སྟེ་དམ་པའི་ངང་ཚུལ་ཀུན་མ་ཚང་བ་མེད་པ་ཞིག་སྟེ། དེང་གི་དཔྱོད་ལྡན་མཁས་པའི་དབང་པོ་ཚོས་ཀྱང་མ་གྲོས་གཅིག་ཏུ་མཐུན་པར་ཀུན་མཁྱེན་ཞེས་པའི་མཚན་གྱི་ཅོད་པན་གསོལ། དེ་ལྟར་མཁས་བཙུན་བཟང་གསུམ་གྱི་མཛད་པ་སྙན་པའི་བ་དན་གཡུ་འབྲུག་སྟོང་གི་སྒྲ་ལྟར་ལྡིར་བའི་ཀུན་མཁྱེན་བླ་མ་བཀྲ་ཤིས་བསྟན་པ་རབ་རྒྱས་གང་ཉིད་ཀྱིས་བརྩེ་ཆེན་ཐུགས་བརྩེའི་ཀློང་ནས་སྐལ་ལྡན་གདུལ་བྱའི་ཚོགས་ལ། མདོ་རྒྱུད་བསྟན་བཅོས་ཀྱི་དགོངས་འགྲེལ་ལེགས་བཤད་གསེར་ནག་ལས་ལྷག་པའི་ལེགས་གསུང་དབྱར་གྱི་སྒྲ་དབྱངས་འཛམ་གླིང་སྐྱེ་འགྲོ་ཀུན་གྱི་བསོད་ནམས་ཀྱི་བགོ་སྐལ་དུ་བཀྲལ་བ་ནི་འདི་ལྟར་ཏེ། གཅིག་མོས་གུས་ཀྱི་གཏམ། གཉིས། མར་སྟོན་རྡོ་རྗེ་འཆང་གི་བླ་སྒྲུབ་བདེ་ཆེན་ཡེ་ཤེས་རྒྱས་པའི་གླུ་དབྱངས། གསུམ། རྗེ་བཙུན་མི་ལ་རས་པའི་བླ་སྒྲུབ་མ་བཅོས་དོ་ཧའི་གླུ་དབྱངས། བཞི། མཉམ་མེད་དྭགས་པོ་རིན་པོ་ཆེའི་བླ་སྒྲུབ་བྱིན་རླབས་མགྲིན་པའི་ཕོ་ཉ། ལྔ། དགྱེས་པ་རྡོ་རྗེའི་ཆོ་ག་ཡེ་ཤེས་མཁའ་འགྲོའི་དགྱེས་གླུ་སོགས་ཆོ་ག་དང་ཆོས་སྤྱོད་ཀྱི་སྣ་ཚོགས་དང་། དྲུག་བརྩེ་བའི་སྙིང་གི་ལམ་སྟོན་གངས་ཆུ་སྔོན་མོའི་རྦ་རླབས། བདུན། སུམ་རྟགས་ཀྱི་འགྲེལ་བ་ཐོན་མིའི་དགོངས་རྒྱན། བརྒྱད། སྙན་ངག་གི་འགྲེལ་བ་དབྱངས་ཅན་ལྷ་མོའི་གླུ་དབྱངས། དགུ། བསྡུས་ཚད་དབུ་གསུམ་གྱི་དཀའ་འགྲེལ་ལེགས་བཤད་ཉི་མའི་འོད་ཟེར། 10། རིགས་ལམ་གནམ་ལྕགས་ཐོག་མདའ་པོད་གསུམ། 11། གྲུབ་མཐའི་བསྟན་བཅོས་མི་ཤིགས་རྡོ་རྗེའི་གོ་ཆ། 12། མངོན་རྟོགས་རྒྱན་གྱི་འགྲེལ་བ་རྗེ་བཙུན་བྱམས་པའི་དགོངས་རྒྱན་པོད་ཆེན་བཞི། 13། མངོན་རྟོགས་རྒྱན་གྱི་འགྲེལ་བ་རྗེ་བཙུན་བྱམས་པའི་ཞལ་ལུང་གི་མཆན་འགྲེལ་ཆེན་མོ་པདྨ་དཀར་པོའི་དགོངས་རྒྱན། 14། ཚད་མ་རྣམ་འགྲེལ་གྱི་འགྲེལ་བ་དཔལ་ཆོས་ཀྱི་གྲགས་པའི་དགོངས་རྒྱན་པོད་གསུམ། 15། ཚད་མའི་སྤྱི་དོན་རིགས་པའི་སྙིང་པོའི་མཆན་འགྲེལ་ཆེན་མོ་པདྨ་དཀར་པོའི་དགོངས་རྒྱན། 16། དབུ་མ་འཇུག་པའི་འགྲེལ་བ་སྲིད་པ་གསུམ་གྱི་སྒྲོན་མེ་པོད་ཆེན་གསུམ། 17། དབུ་མའི་གཞུང་གསུམ་གསལ་བྱེད་ཀྱི་མཆན་འགྲེལ་ཆེན་མོ་པདྨ་དཀར་པོའི་དགོངས་རྒྱན། 18། མངོན་པ་མཛོད་ཀྱི་འགྲེལ་བ་སངས་རྒྱས་གཉིས་པ་དབྱིག་གི་གཉེན་གྱི་དགོངས་རྒྱན། 19། འདུལ་བ་མདོ་རྩ་བའི་འགྲེལ་བ་སྡོམ་ལྡན་ངང་པའི་རྒྱལ་པོའི་རོལ་མཚོ། 20། ཕྱག་རྒྱ་ཆེན་པོ་ཐུན་མོང་གི་ལམ་རིམ་ཟླ་འོད་གཞོན་ནུའི་དགོངས་རྒྱན། 21། ཕྱག་རྒྱ་ཆེན་པོ་ཐུན་མོང་མ་ཡིན་པའི་ལམ་རིམ་རྡོ་རྗེ་འཆང་གི་དགོངས་རྒྱན། 22། རྒྱུད་ཀྱི་རྒྱལ་པོ་དགྱེས་པ་རྡོ་རྗེའི་རྩ་རྒྱུད་དུ་གཏོགས་པའི་བརྟག་པ་གཉིས་ཀྱི་འགྲེལ་པ་གསང་ཆེན་སེང་གེའི་ངར་སྒྲ། 23། དཔལ་འཁོར་ལོ་སྡོམ་པའི་རྒྱུད་ཀྱི་རྣམ་པར་བཤད་པ་མཁའ་འགྲོ་དགའ་བ་རྒྱུད་སྡེའི་སྙིང་པོ་ཞེས་པའི་ས་མཆན་པདྨ་དཀར་པོའི་དགོངས་རྒྱན། 24། རྒྱུད་འགྲེལ་འབུམ་ཆུང་ཉི་མའི་ས་མཆན་མར་སྟོན་རྒྱལ་བའི་དགོངས་རྒྱན། 25། རྒྱུད་སྡེ་སྤྱིའི་རྣམ་གཞག་མཁས་པའི་ཡིད་འཕྲོག་གི་ས་མཆན་པདྨ་དཀར་པོའི་དགོངས་རྒྱན། 26། བླ་མ་50་པའི་འགྲེལ་པ་དམ་ཚིག་རྡོ་རྗེའི་མདུད་པ་ཞེས་བྱ་བ། 27། རྡོ་རྗེ་ཐེག་པའི་རྩ་བའི་ལྟུང་བ་ཞེས་བྱ་བའི་འགྲེལ་པ་དངོས་གྲུབ་རྒྱ་མཚོའི་གན་མཛོད། 28། སྙན་ངག་ཚིགས་བཅད་སྣ་ཚོགས་ལས་གྲུབ་པའི་རྣ་བའི་ཉི་མའི་གསེར་ཕྲེང་། 29། སྙན་དུ་དབྱངས་ཅན་དགྱེས་པའི་གླུ་དབྱངས། 30། ལན་གྱི་ཚུལ་ལ་འཕྲོས་པའི་གཏམ་འཇམ་དཔལ་དགྱེས་པའི་བཞད་སྒྲ། 31། ཙཱ་རི་གནས་ཡིག་དད་གསུམ་མགྲིན་པའི་ཤིང་རྟ། 32། རྩོམ་བཏུས་ནོར་བུའི་བང་མཛོད། 33། རྗེ་མཛད་ལོ་ཙཱ་ཆེན་པོའི་མགུར་ཆེན་གྱི་འགྲེལ་བ་གསང་ཆེན་ཐེག་པའི་སྙན་བརྒྱུད། 34། འབའ་རོམ་དར་མ་དབང་སོགས་ཀྱི་མགུར་ཆེན་གྱི་འགྲེལ་བ་ཁྱུང་ཆེན་ལྡིང་པའི་གཤོག་སྒྲ། 35། འཛམ་གླིང་ཞི་བདེ་འབོད་པའི་འཕྲིན་ཡིག་སོགས་བསླབ་བྱ་དང་ལེགས་བཤད་བརྒྱ་ཕྲག་ལས་བརྒལ་བ་བརྩམས་གནང་མཛད་པའོ། དེ་ལྟར་བསྟན་འགྲོར་སྨན་པའི་ངོ་མཚར་བརྗོད་ལས་འདས་པའི་གསུང་རྩོམ་རི་བོའི་གཏོས་དང་མཉམ་པ་ཞིག་ དམ་པ་ཁོང་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་ཅིང་། དམ་པ་ཁོང་ནི་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལ་མཛད་རྗེས་བླ་ལྷག་ཏུ་ཆེ་ལ། ཁྱད་པར་དུ་ལས་དང་སྐལ་བར་ལྡན་པའི་གདུལ་བྱ་ཚོ་ལ་མདོ་རྒྱུད་མན་ངག་གི་ཕུང་པོ་རྣམས། སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་བཅས་སྒྲུབ་བརྒྱུད་བླ་མའི་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ། སྐལ་ལྡན་གྱི་སློབ་ཚོགས་བརྒྱ་སྟོང་དུ་མར་གོ་བདེ་ཚིག་གི་སྙན་ཆའི་གཞུང་བསྲངས་ལ། ཉམས་མྱོང་དམར་ཁྲིད་ཀྱི་མན་ངག་གཏིང་ཟབ་པ། ལུང་རིགས་རྩོད་ཁྲིད་ཀྱི་རྒྱབ་ལྗོངས་ཁ་གསལ་བ་བཅས། མདོར་ན། མཆོག་དམན་གང་གི་བློ་ངོར་མཛའ་བའི་ཁྲིད་ཐབས་ལ་བརྟེན་ནས་ཉིན་མཚན་དུས་དྲུག་ཏུ་བསྟན་དང་འགྲོ་བའི་དོན་དུ་བརྩེ་ཆེན་ཐུགས་རྗེའི་ཀློང་ནས་སྐྱོང་བཞིན་དུ། སྐུ་ཚེའི་འགལ་རྐྱེན་མཐའ་དག་ཉེ་བར་ཞི་ནས་ཞི་སྐུ་དཔག་བསམ་ཉི་གཞོན་གདུལ་བྱའི་བསོད་ནམས་ཀྱི་བགོ་སྐལ་དུ་སྐུ་འཚོ་བཞིན་བཞུགས་པ་ལགས་སོ།